Finally, I got my YouTube payment. མོ་ཧ་ཚོད་རང་ཡིན་ཚར་རྒྱ་ཞིག་ཞིག་དམ་ཡིན་ལ། Hi guys, welcome back to my channel. ཚང་མ་ལོ་ངའི་བརྙན་ཐུང་བསྐྱར་དུ་གཟིགས་ག་ཕེབས་པ་ལ་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་གལ་སྲིད་རང་ཚོ་ངའི་བརྙན་ཐུང་ཐེངས་དང་པོ་གཟིགས་ཀྱི་ཡོད་ན་ངའི་མིང་མིག་དམར་ལྷ་མོ་རེད་ལབ་ཡ་ར། ངའི་ཆེ་ནལ་མིང་ལ་ག་རེ་རེད་ལབ་ན་More of མིག་དམར་རེད་ལབ་ཡ་ར། ཨ་ནི་གལ་སྲིད་གསར་པ་ཡིན་ན་ཡིན་གཅིག་མིན་གཅིག་ང་ལ་སབ་སི་ཀ་རའིབ་ཚོགས་ཞུགས་མང་གནང་རོགས་གནང་ལབ་ཡ་ར། ཨ་ནི་ཁ་ལོ་སབ་སི་ཀ་རའིབ་བྱས་ཡོད་ན་ཨ་ནི་སྙིང་ཐག་པ་ཐུགས་རྗེ་གནང་ལབ། ད་དེ་རིང་བརྙན་ཐུང་འདི་ང་རང་བཟོས་ལ་ཡུལ་ཨེག་སའི་ཊེཌ་ཅིག་རེད་ཤག་ལ། ག་ཅི་ཡིན་ལབ་ན་ཁ་ལོ་རེད། ད་འདི་གཏམ་བཟང་འགྲོ་བྱས་ཡོད་ར། It's a good news ལབ་ར། ད་འོ་འདི་རེད་ཤག་ར། ཨ་ནི་ག་རེ་རེད་ལབ་ན་ད་ར། ད་ང་ཚོ་ཡུ་ཊུབ་པར་མང་ཆེ་ག་ཅིག་དམིགས་ཡུལ་རོ་ཅིག་ཆགས་སྐོར་ག་རེ་ལབ་ན། ང་ཚོ་ཡུ་ཊུབ་ནི་ད་ཡུ་ཊུབ་ནང་བརྙན་ཐུང་བཟོས་དེ་ཡོད་ལྟ་དུས་ལས་སླ་བོ་ཆགས། མི་མང་ཆེ་ད་ལྟ་དུས་ལས་སླ་བོ་རུ་ཚོར་གི་ཡོད་ཀྱི་རེད། ཨོ་ད་དེ་ག་ལ་བར་བརྙན་ཐུང་བཟོས་ད་ཁ་ཁ་ལ་ཡོད་སོ་སོ་ཞིག་བཟོས་ཀྱི་ར། གཞི་ནས་ཧ་གོ་རེད་ཡོད། བི་ཌིའོ་རྒྱལ་ར་དམ་ཉན་ན་ཡོད། སྐད་ཆ་བཤད་སྟངས་ཏག་ཏག་མ་འགྲིག་ནས་ཡང་མགོ་ནས་བཟོ་དགོས་ཡ་འགྲོ་དང་། ཨ་ནི་ཨེ་ཌི་ཊིང་བྱས་འགྲོ་དང་ཐམ་ནེལ་བཟོས་དང་ཊའི་ཊལ་བསམ་བློ་བཏང་ཡ་དང་ད་ཡུ་ཊུབ་པར་དེ་ཚོ་ཧ་གོ་བ་རེད་ཡོད། དཀའ་ལས་ཡོད་རེད་ཡོད། ད་འོན་ཏེ་དཀའ་ལས་རྒྱག་རྒྱག་རྒྱག་ནས་ལས་འབྲས་བུ་དེ་ག་རེ་ལབ་ན་ཁོང་ཚོ་ཡུ་ཊུབ་ནས་ཨིན་ཀམ་རག་ཡ་ཅིག་ཡོད་རེད་ཡོད། སོ་སོ་དཀའ་ལས་རྒྱག་ནས་འབྲས་བུ་ཅིག་རག་ཡ་འགྲོ་ཡོད་ར། ད་འོན་ཏེ་ད་ང་འགྲོ་ཡོད་ན་ཡང་ང་རང་ཞིག་ཡང་ཡུ་ཊུབ་ཇར་ནི་ཆུང་ཆུང་ཞིག་བཤད་ན་ད་ར། ང་ཡང་སློབ་གྲྭ་དུས་ཚོད་གང་ཡུ་ཊུབ་ཅིག་བཟོས་ཡོད། འོན་ཏེ་བཟོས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 ། ནི་ཡུ་ཊུབ་སབ་སི་ཀ་རའི་བར་ཡོང་དུས་ན་ང་མང་ཞིག་ཤོརޓ་བི་ཌིའོ་བསྡད་ཡོད་ཆུང་ཆུང་ཞིག་རོ་ཡ། ཨ་ནི་ཁ་ལ་འོན་ཏེ་ཕྱི་ནས་སབ་སི་ཀ་རའི་བར་ཨོལ་མོ་སི་800་སམ་ཐིང་ཅིག་སླེབས་ཡོད། 900་ད་ཨོལ་མོ་སི་ད་1000་སླེབས་རོགས་བྱེད། 1K་སབ་སི་ཀ་རའི་བར་ཟིན་རོགས་བྱེད། ཨ་ནི་ཏག་ཏག་འདི་དཀྱིལ་མ་ལ་ང་ཁ་པར་བརྗེ་པོ་རྒྱག་ཡིན་པ། ཁ་པར་གྱི་ཕོན་བརྗེ་པོ་རྒྱག་ཨ་ནི་ཕྱི་ནས་ང་ཕོན་ཕར་ཕྱོགས་ག་ཅིག་ཚུར་ཌེ་ཊ་ཊ་རན་སི་ཕར་བྱེད་དུས་ཡོད། ང་ཕར་ཕྱོགས་ཕོན་ག་ཅིག་སྔོན་མ་ངས་ཇི་མེལ་སེཊ་བྱེད་དུས་ཡོད། ད་ཕོན་གསར་པ་ཉོ་དུས་ངས་ག་རེ་ནོ་ཊིས་ཤོར་ལབ་ན་ངས་ཕར་ཕྱོགས་ག་ཅིག་ཌེ་ཊ་ཚང་མ་ཀི་ལིར་ཨའུཊ་བྱས་ཡིན་པ། ཀི་ལིར་བྱས་ར་ཨ་ནི་ཕོན་ཡང་ཡོད་ཁ་ལོ་ད་ཅིག་གང་ཅིག་ཆགས་ར་པོ་རོབ་ལེམ་ཅིག་འཕྲད་ཡོད། འདི་འཕྲད་ནས་ཡོད་ད་ང་ཕར་ཕྱོགས་ཇི་མེལ་ང་རང་རྙིང་པ་དེ་ག་ཅིག་པ་སི་ཝར་ཌི་མ་ཤེས་ལོག་ཨིན་ཆ་མ་འདུག་ཡོད་མྱངས་ཟེར་ར། ལས་ཐ་མ་དེ་ལ་ང་ཡོད་ཡོང་མ་སོང་། ང་ཡུ་ཊུབ་ད་ང་རང་ཇི་མེལ་རྙིང་པ་དེ་ཚང་མ་བརླགས་ཟེར་ར། ཇི་མེལ་མེད་ན་ཨ་ནི་ད་ཁྱོད་རང་ཡུ་ཊུབ་ལོག་ཨིན་དེ་འདྲ་བྱེད་མི་འདུག་ར། ད་ང་འོན་ཏེ་ད་ཇི་མེལ་ཨའི་ཌི་ཕོན་གསར་པ་ཡིན་དུས་ཇི་མེལ་ཨའི་ཌི་གསར་པ་བཟོས་ཚང་མ་བྱས་ནས་ཡོད། ཡུ་ཊུབ་གཞི་ནས་སི་ཊར་ཊིང་ནས་འགོ་བཙུགས། ད་འདིར་ད་ངས་སྒྲུང་ཆུང་ཆུང་ཞིག་ལབ་ན་ཡོད། ད་ཡུ་ཊུབ་བཟོས་ནས་ཡོད། སྔོན་མ་2024་ལ་ང་ད་འགོ་བཙུགས་པ་འགྲོ་རེད་ཡོད། ཨ་ནི་བཟོས་བཟོས་བཟོས་ཡང་འདི་དུས་ང་ད་ཀོ་ལེཇ་ཡིག་སྦྱང་དགོས་ར། ཨ་ནི་ཞེ་དྲག་ཞེ་དྲག་བཟོས་མེད་ཡོད། མཚམས་མཚམས་བཟོས་དུས་ཚོད་མི་ཆོ་ལོ་རོགས་པ་མཉམ་འཁྱམ་ག་འགྲོ་དུས་ཡང་བཟོས་ཡ་འགྲོ་ཨེ་འགྲོ་མ་ཞེ་དྲག་ཀོན་སིས་ཊེན་སི་འདི་མེད་ཡོད། ད་ཕྱིས་སུ་སྤྱི་ཟླ་2024་སྤྱི་ཟླ་9་པ་10་པ་དེ་མ་ང་ཏིས་མང་པོ་འགྲོ་བཟོས་བརྙན་ཐུང་མང་པོ་འགྲོ་བཟོས་བྱས་ནས་ཨ་ནི་སབ་སི་ཀ་རའི་བར་ཡག་པོ་ལོངས་སོང་། ཨ་ནི་ཝ་ཆ་ཊའིམ་བས་ཨོ་སི་ལོངས་ར། ཨ་ནི་2025་ཆ་དུས་ཡང་ངའི་ཀོན་སིས་ཊེན་སི་ཡག་པོ་དེ་འདྲ་བྱས་ནས་ཡོད། ད་མཐའ་མ་ཐག་གཅོད་དེ་ལ་ང་ཡང་ཡུ་ཊུབ་ནས་རི་ཁོ་ཡར་མེན་མང་པོ་དང་མིན་སི་ད་སབ་སི་ཀ་རའི་བར་ལོངས་ཡ་དང་ཝ་ཆ་ཊའིམ་དང་ཨ་འདི་འདི་ཚོ་དང་དེ་ཚང་མ་ལོངས་ནས་ཡོད། ཨ་ནི་ང་ཕའི་ནལ་ལི་ང་ལ་གུ་གལ་པིན་འདི་རག་སོང་། འོ་འདི་ད་ང་བརྙན་ཐུང་བཟོས་མེད་ཡོད། ཨ་ནི་མཉམ་དུ་ལ། Finally, I got my YouTube payment. པེ་ཤ་ག་ཅིག་ཀའུན་ཊི་བྱས་འགོ་བཙུགས་དང་ཌོ་ལར་ག་ཅིག་ཌོ་ལར་100་ཚང་ན་ཨ་ནི་གཞི་ནས་པེ་ཤ་བཏོན་ཡོད་ཀྱི་རོ་ཞིག་ད། འོན་ཏེ་ང་ཡང་སྤྱི་ཟླ་2་པ་ནང་ལ་པེ་ཤ་ཚང་མ་ཚང་ཆ་ཚང་ཨ་ནི་ང་རང་ང་ཅིག་ཨེ་ཁའུན་ཊི་ནང་ལ་འཛུལ་སོང་། ད་འོན་ཏེ་གི་ད་དེ་རིང་ང་ཡང་དངུལ་དེ་མ་བཏོན་ཡིན་པ། ཨ་ནི་རང་ཚོ་ལ་ང་ག་ཚོད་རག་ཡིན་པ་ནམ་རྒྱུན་རེ་ཡུ་ཊུབ་པར་དེ་ཚོ་ཤེས་ཀྱི་ཡོད་མ་རེད་ཡོད། ང་འདི་གམ་རག་སོང་འགྲོ་ལ་ནི། ད་ང་རང་ཡང་ཤེས་ཉིན་རོ་ཞིག་གྲོ་སི་ར་མི་མང་པོ་ཅིག་ཧ་གོ་ཡ་འདོད་པ་ཡོད་རེད་བསམ་ནས་ཡོད། ཨ་ནི་འོན་ཏེ་གི་ཨའི་དང་པོ་ངེད་ལ་པེ་ཤ་སྟོན་དགོས་ར་རང་ཚོ་གེས་བྱས་ལོ་ག་ཚོད་སི་ར་ཡིན་ཟེར་ལ། ཐུ་ར། འདི་དང་། ད་དངུལ་འདི་ལ་ལྟ་ནས་རང་ཚོ་ང་ལ་སྒོར་མོ་ག་ཚོད་རག་ཡིན་ཟེར་རྒྱ་ཞིག་ཞིག་དམ་ཡིན་ལ། ཨོ་ཀེ་རྒྱ་ཞིག་ཟེར་ཡིན་པས་ལས་ཅོ། ད་ཨོ་ཀེ་ད་རྒྱ་ཞིག་ཟེར་ཡིན་ན་ད་ང་རང་ལ་འོ་ར་ནམ་རྒྱུན་ཡུ་ཊུབ་པ་མང་ཆེ་ལ་འོ་མ་ར་ད་དེ་རིང་ངས་ལ་ཞན་ཡིན་ར། ང་ལ་ཡུ་ཊུབ་ནི། The first YouTube payment འདི་ང་ལ་ག་ཚོད་རག་སོང་ལབ་ན། 17,000་རག་སོང་ལ་ཡེ། མི་མང་པོ་ཆེད་དུ་17,000་ལབ་ན་འདི་ཞུ་མ་རེད་བསམ་མཁན་ནི་ཡོད་སྲིད་ཀྱི་རེད་ར། ཡིན་ནའི་གི་ང་རང་ཆེད་དུ་ཡོད YouTube payment first payment ཡིན་དུས་ཡོད་སི་པེ་ཤལ་རེད་ཤག་ར། ཨ་ནི་ང་རང་ཡོད་ཀིའུ་ཊི་ཚོར་གྱི་འདུག་ལ་ཡ། ག་ལབ་ན་དཀའ་ལས་རྒྱབ་ན་ད་འབྲས་བུ་ཐོན་རྒྱུ་འགྲོ་ཅིག་ཆགས་གོ་ར། ཨོ་ནི་རི་རོ་ཅིག་རེད་ལ་ཡ། ཨ་ནི་མི་མང་པོ་ཅིག་ད་སེམས་ནང་དྲི་བ་ཡོད་ཀྱི་དོགས་པ་སངས་བསམ་གྱི་འདུག་ར། ང་YouTube first payment རག་སོང་། ཨོ་ཁེ། ཨ་ནི་ཀིའུ་ཊི་ར། ཨ་ནི་ག་ཅི་ཡིན་ལབ་ན་ངས་རང་ཚོ་ཚང་མ་ལ། ཚང་མ་ཤེས་ང་འདི་ག་ལ་ཡིན་འགྲོ་ལབ་ན་ངས་ཡུ་ཊུབ་འདི་པྲའིམ་མེམ་བར་ཆགས་ཀྱི་རེད་ལས། ང་ལ་ཡུ་ཊུབ་པེ་མེན་ཊི་ནས་ཁྱད་ཆེ་རག་ཡོད་མ་རེད་ད་ལོ། མི་ཁ་ཤས་ག་བསམ་གོ་ལབ་ན་ང་ཡུ་ཊུབ་པེ་མེན་ཊི་རག་གོ་བསམ་སྲིད་ངེས་ཡོད་ར། འོ་ཚོ་ལ་ངས་ཀི་ལི་ཡར་བྱེད་ར་ཅིག་ད། ཁ་ལོ་ང་YouTube payment་རག་གོ་མ་རེད་ལབ་ཞོ། ཨ་ནི་ཁ་ལོ་འདི་བི་ཌིའོ་འདི་པི་རེང་བི་ཌིའོ་རང་ཚོ་ཆེད་དུ་པི་རེང་བི་ཌིའོ་ཞིག་ཆགས་གོ་རེད་ཡོ། ང་སྔོན་མ་ནས་པི་རེང་འདི་བཟོ་བཟོ་བཟོ་བསམ་ལྷག་ཟེར། ད་དེ་རིང་པི་རེང་འདི་བཟོས་ཡིན་ལབ་ར། གལ་སྲིད་རང་ཚོ་ང་ལ་ངས་ཨ་ད་བརྙན་ཐུང་བཟོས་དང་ང་ལ་YouTube payment་རག་སོང་ལབ་ནས་གལ་སྲིད་དངོས་གནས་རང་ཚོ་ང་ལ་རག་རྒྱུ་ག་ཅིག་ད་ངས་ཕྲུ་གུ་འདུག་ན་ཡོ་བརྙན་ཐུང་དངོས་གནས་ཅིག་ར་ད་པི་རེང་མེད་རྒྱུ་ཅིག་ཡོད་ན་ཨ་ནི་རང་ཚོ་ང་ལ་ག་ལབ་དགོས་རེད། སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ད་ལས་ར། ཨ་ནི་ང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ད། ཨ་ནི་ཁ་ལོ་བརྙན་ཐུང་ག་རེ་བླུགས་ན་ཡང་ཨེན་ཌི་བར་དུ་ལྟ་རོགས། མཐའ་མ་བར་དུ་ལྟ་རོགས་བྱེད་ད་ལས་ར། ཁ་ལོ་ད་རྒྱབ་སྐྱོར་མང་གནང་ན་ང་འདི་བརྙན་ཐུང་འདི་མགྱོགས་བཟོས་ར་བསམ་གྱི་འདུག་ར། ཨ་ནི་འགྲོ་གི་རེད། ཚང་མ་ལོ་སྐད་མ་ཞུ་རོགས་བྱེད་ལ། ཚང་མ་ལོ་ལ་ངས་པི་རེང་བི་ཌིའོ་ཆུང་ཆུང་ཅིག་བཟོས་ཡིན། ཨོ་ཁེ། ཨ་ནི་དེ་རིང་བརྙན་ཐུང་འདི་འདི་ག་རང་ཡིན། ཨ་ནི་ལགས་སོ། མཐའ་མ་བར་དུ་གཟིགས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལས་ར། ཨ་ནི་མུ་མཐུད་ནས་མཉམ་བརྙན་ཐུང་རྒྱབ་སྐྱོར་གནང་རོགས་གནང་། བའི་བའི།